ཨ་ནི་དེ་རིང་ཞལ་ལག་ཚ་རྒྱུ་ཞུས་བཏང་རེད་ཤག་འདི། ཚོད་མ་བོར་འདྲ་མ་འདྲ་གཏུབ་ཤག་འདི་བྱེད། འདི། མ་བྱེད་མགོན་པོ་ལགས་ད་ཁག་འདི་སྐྲག་རེད་ཤག་འདི། འདི་བྱ་ཆ་ཀ་བབ། ཨ་བེ་ངན་ད་མང་པོ་འདུག་རིམ་པ། ངས་ཀྲིང་མོ་པ་འཛི་ཆ་འདུག་ཧ་ལོ་ལྷན་རྒྱས་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཕྱོགས་མཐའ་ཁག་ལ་བཞུགས་པའི་གི་བོད་རིགས་སྤུན་ཟླ་ཡོངས་ལ། ཧོན་སུར་རབ་རྒྱས་གླིང་དགེ་རྒན་ཕ་མ་འཐུས་མི་གི་ཚོགས་གཞོན་ནས་བཀྲ་ཤིས་བདེ་ལེགས་ལབ་ཡ་རེད་བ། ཨ་ནི་གཉིས་པ་དེ་ལ་ཨ་ནི། ངེད་ཀྱི་བརྙན་ཐུང་གཟིགས་མཁན་རྣམ་པ་ཚོ་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ང་དེ་སློབ་གྲྭ་གི་གསོལ་ཚིགས་ཁང་བཅར་ཡོད་རེད་བ། ཨ་ནི་དེ་ཚོ་ཕྱིར་སླེབས་བསྡད་ཡོད། ད་ལྟ་སློབ་གྲྭ་ཆུ་ཚོད་8་དང་ཕྱེད་ཀ་9་པ་ཟིན་འགྲོ་ཟིན་འགྲོ་འདུག་རེད་བ། ཨ་ནི་ཁོང་ཚོ་ཞོགས་ཀས་ཀྱི་ཨེ་སེམ་བྷི་ལི་ཚུགས་བསྡད་ཤག་ཨ་ནི། ད་དེ་རིང་འདི་ལ་ཡ་བཅར་དགོས་རྒྱུ་མཚན་གང་ཡིན་ཟེར་ན་རེད་བ། ཨ་ནི་ང་རང་ཚོ་གི་སློབ་གྲྭ་གི་མ་བྱན་ལགས། ཨ་ནི་མ་བྱན་སྐལ་བཟང་དབང་འདུས་ལགས། འདུག་ཤག་བྱས་ད་བདུན་ཚིགས་བཞི་པ་འདྲ་པོ་ཆགས་ཀྱི་ཡོད་ར། ཁོ་རང་ཚོ་གི་ད་ལྟ་བུ་བྱས་བུ་མོ་བྱས་ཁོ་རང་ཚོ་ནང་མི་གི་ཨ་ནི་འདུག་ཞལ་ལག་བཏང་ཡ་རེད་ཤག་ར། ཨ་ནི་ཁོ་རང་གི་བུ་དང་བུ་མོ་དེ་ཚོ་བིབ་ལས་ཤག་རེད་འདུག་འདུག་སློབ་གྲྭ་ལ་ཡ་ཞལ་ལག་གྲ་རྒྱས་པོ་ཞིག་ཨ་ནི་བདུན་ཚིགས་བཞི་པ་ལ་བཏང་གི་ཡིན་གསུང་གི་འདུག་ར། སྤྱིར་བཏང་བདུན་ཚིགས་བཞི་པ་དེ་ཁོང་ཚོ་གཟའ་ཟླ་བ་ལ་འཁེལ་གྱི་འདུག་ཡིན་ནའི་ཡང་ཏོག་ཙམ་ཞིག་སློབ་གྲྭ་ལ་ཞལ་ལག་བཏང་ཡ་དེ་གཟའ་པ་སངས་ལ་མ་གཞི་ང་ཚོ་གིས་ངོས་ལེན་བྱེད་ཀྱི་མེད་དུས། ཨ་ནི་གཟའ་པ་སངས་ལ་ཁོ་རང་ཚོ་བཏང་གི་ཡིན་གསུངས་སོང་། ཨ་ནི་ད་ལྟ་ཞལ་ལག་གྲ་སྒྲིག་བྱས་དང་བྱེད་བཞིན་པ་རེད་ཤག་ར། ཨ་ནི་ཁོ་རང་ཚོ་ནང་མི་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་དང་། ཁོ་རང་ཚོ་གི་པཱ་ལགས་གཤེགས་མཁན་དེ་ཨ་ནི་སྐྱེ་བ་མི་ལུས་ཐོབ་པ་དང་རེད་བ། ཨ་ནི་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བའི་གི་སྨོན་ལམ་ཡོད། ཨ་ནི་སྐྱེ་བ་མཇུག་མ་དེ་ཡ་མི་ཡག་པོ་ཅིག་དང་མི་ཚང་ཡག་པོ་ཅིག་དང་ཨ་ནི་ལུང་པ་ཡག་པོ་ཅིག་ལ་སྐྱེ་བའི་གི་ཨ་ནི་ང་རང་ཐོག་ནས་སྨོན་འདུན་ཞུ་ཡ་ཡིན། ཨ་ནི་དེ་མིན་པ་ཨ་ནི་ད་ལྟ་ང་སློབ་གྲྭ་རྒྱ་ལུ་བཏང་ཚར་ཟེར་ཤག་རེད་བ། ཕར་འཛིན་གྲྭ་ནང་ཕེབས་ཚར་སོང་། ཉིན་གུང་ཞལ་ལག་ག་རེ་ག་རེ་བཟོ་གི་ཡོད་མེད་འདི་ངེད་ཀྱི་བརྙན་ཐུང་ཐུང་ཐུང་ཞིག་ལེན་ཡོད་རེད་བ། འདི་མཉམ་དུ་ཞལ་ལག་བཏང་བའི་ཁ་ཐུག་ལ་བརྙན་ཐུང་ཞིག་ལེན་བྱས་རྣམ་པ་ཚོ་ལ་མ། ཨ་ནི་བརྙན་ཐུང་འདི་མཇུག་སྒྲིལ་བྱས་ཨ་ནི་རྣམ་པ་ཚོ་ལ་འབུལ་ལམ་ཞུས་ཆོག་པ་ཅིག་ཞུ་ཡ་ཡིན། དམིགས་བསལ་གལ་གཞན་པ་ཞུ་ཡ་མི་འདུག་ཨ་ནི། དེ་སློབ་གྲྭ་ལ་ད་མུ་མཐུད་བྱས་ཨ་ནི་འདི་འདྲའི་ཞལ་ལག་བཏང་མཁན་གཟའ་པ་སངས་ལ་ཡ་ཨ་ནི་སྦྱིན་བདག་ཁག་མང་པོ་ཞིག་རག་སོང་རོ། ད་འདི་སྦྱིན་བདག་འདུག་སེ་ང་ཚོ་ལ་ཡ་གནང་བསྡད་མཁན་རིགས་ཡོད་རོ། ཨ་ནི་རྣམ་པ་ཚོ་ཚང་མ་ལ་ཡ་སྙིང་ཐག་པ་ནས་བསྐྱར་དུ་ཐུགས་རྗེ་གནང་ཞུ་ཡ་ཡིན། སློབ་གྲྭ་ཕྲུ་གུ་དང་སློབ་གྲྭ་གི་དགེ་རྒན་བྱས་ཨ་ནི་དགེ་རྒན་ཕ་མ་འཐུས་མི་བྱས་ཨ་ནི་ང་རང་ཡུ་ཊུབ་པར་ཡིན་པའི་ཆ་ནས་ཨ་ནི་ཚང་མས་ཀྱི་ཚབ་ཞུས་ཏེ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་དང་ཁྱེད་རྣམ་པ་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད་ཞུ་ཡ་ཡིན་རོ། ཨ་ནི་ད་ང་ཚོ་གི་ཡང་སེ་ཅིག་བཤད་མོ་བྱེད་ར། ཨ་ནི་ཞལ་ལག་ཅིག་གི་གྲ་རྒྱས་པོ་འདྲ་བོ་ཞིག་ཏོག་ཙམ་བཏང་ཐུབ་པའི་འདི་རྒྱུ་མཚན་འདི་རྣམ་པ་ཚོ་གི་ཨ་ནི་བཀའ་དྲིན་ལ་བརྟེན་ནས་བྱུང་རེད། གཉིས་པ་འདི་ང་ཚོ་གི་འདུག་ཞལ་ལག་གྲ་རྒྱས་པོ་ཏོག་ཙམ་བཏང་དགོས་རྒྱུ་མཚན་འདྲ་བོ་འདི་གང་ཡིན་ཟེར་ན། ཨ་ནི་དགེ་རྒན་འདི་ཚོ་ཡིན་ནའི་ཏོག་ཙམ་སེམས་ཤུགས་འཕར་ཡ་འདྲ་བོ་ཞིག་ཨ་ནི་ཁོ་རང་ཚོ་སྐུ་ལས་ཚད་མེད་སྐྱོན་གྱི་ཡོད་རེད་བ། དགེ་རྒན་ཚང་མ་དཔེ་མི་སྲིད་ཡག་པོ་ཡོད་རེད། ཨ་ནི་ཉི་མ་རྟག་རྒྱ་དགོང་དག་རེད་བ། ཨ་ནི་སློབ་གྲྭ་གྲོལ་བྱས་ཡང་བསྐྱར་ཆུ་ཚོད་1་དེ་འདྲ་རེད་བ། ཨ་ནི་རྒན་ལགས་ཚོ་གིས་ཡ་ཨེག་སི་ཊ་ར་ལེན་གྱི་ཡོད་རེད། འདི་ལ་ཡ་ཁོ་རང་ཚོ་ལ་གླ་ཆ་དང་རྔན་པ་དང་འདི་འདྲའི་གལ་དགོས་ཀྱི་ཡོད་མ་རེད་ཞུ་ཡས་ཡིན་རོ། འདི་འདྲའི་ཡིན་དུས་ག་ནས་སྔོན་མ་ཡིན་ན་ང་ཚོ་ལ་རྒྱ་གར་དགེ་རྒན་འདི་ཚོ་ལ་ཡ་གླ་ཆ་སྤྲད་ཞོགས་ཀས་འོ་མ་སྐྱེལ། མི་ཚང་གྲྭ་ཁ་ཤས་ཀྱིས་ཤ་འདི་འདྲའི་སྐྱེལ་རོ། ཨ་ནི་ཅ་ལག་འདི་འདྲའི་སྤྲད་བྱེད་དགོས། ད་ལྟའི་ཊིའུ་ཤན་ཅིག་ཡག་པོ་ཞིག་གླ་དགོས་མ་རེད་རོ། ཨ་ནི་ཚང་མ་ལ་སྡུག་ཅག་ཡོད་རེད་ངས་ཞུས་མེད་རོ། ཨ་ནི་ཁ་ཤས་འདི་འདྲའི་ཡོད་རེད་ཞུ་ཡས་ཡིན་རོ། དེ་འདྲའི་ཡིན་དུས་དེང་སང་ད་ལྟ་ང་ཚོ་སམ་བྷོ་ཊ་ཆགས་བྱས་ད་སློབ་གྲྭ་ཡོངས་རྫོགས་ལ་དཔེ་མི་སྲིད་ཀྱི་ཡག་པོ་ཅིག་ཆགས་བསྡད་ཤག་འདི་འདྲའི་དུས་ཁོང་རྣམ་པ་ཚོ་སྐུ་ལས་མུ་མཐུད་ནས་སྐྱོན་ཡ་དང་སེམས་ཤུགས་མ་ཆག་ཡ་ཆེད་དུ་ཨ་ནི་ང་ཚོ་གི་འདུག་ཞལ་ལག་གྲ་རྒྱས་པོ་ཞིག་བཏང་ཡ་དང་། ཕྲུ་གུ་ཚོ་ཡིན་ནི་པ་ཡིན་ནའི་ཨ་ནི་གཟའ་པ་སངས་ལ་ཞལ་ལག་ཅིག་གྲ་རྒྱས་པོ་ཞིག་ཡོད་བསམ་བྱས་ཨ་ནི་སེམས་པ་དགའ་ཚོར་ངང་ནས་སློབ་གྲྭ་ཡོང་ཡ་དང་། ཨ་ནི་སློབ་འདི་ཉིན་མོ་སློབ་སྦྱོང་སྦྱང་བའི་ཁ་ཐུག་ལ་ཡ་ད་དེ་རིང་ཤིང་ཏོག་ཞིམ་པོ་ཅིག་ཡོད། ཞལ་ལག་ཞིམ་པོ་ཅིག་ཡོད་ལབ་ནས་ཨ་ནི་སེམས་པ་དགའ་དགའ་སྤྲོ་སྤྲོ་ངང་ནས་ཨ་ནི་བསྡད་པ་ཡིན་ན་སེམས་པ་སྐྱིད་པོ་ཡོད་ན་ལུས་སྐྱིད་པོ། ལུས་སྐྱིད་པོ་ཡོད་ན་རང་བཞིན་གྱིས་ཨ་ནི་སློབ་སྦྱོང་འདི་ཡོང་གི་རེད་བསམ་བསམ་འདྲ་བོ་ཞིག་ང་རང་གི་དམིགས་ཡུལ་འདི་འདྲ་ཞིག་ཡིན་རོ། ཨ་ནི་དེ་རིང་གི་ཞལ་ལག་འདུག་སེ་བཏང་བའི་ཁ་ཐུག་ལ་བརྙན་ཐུང་ཞིག་ལེན་བྱས་བཏང་གི་ཡིན། རྣམ་པ་ཚོ་ཚང་མ་སྤྲོ་པོ་ཡོང་བའི་རེ་བ་ཡོད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་ངེད་ཀྱི་བརྙན་ཐུང་འདི་གའི་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན་རོ། ལའིཀ་ཤེར་སབ་སི་ཀ་རའིབ་ཀོ་མེན་ཊི་གང་མང་མང་སྤྲད་རོགས་བྱེད་ཞུ་ཡ་ཡིན། ཧོན་སུར་རབ་རྒྱས་གླིང་འདི་སམ་བྷོ་ཊ་ཉི་མའི་སློབ་གྲྭ་ནས་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། ཨོ་ད་དེ་རིང་སློབ་གྲྭ་ཞལ་ལག་དེ། མ་བྱན་སྐལ་བཟང་འདི་ལ་གྲོངས་མཁན་གྱི་ཨ་ནི་བདུན་ཚིགས་བཞི་པ་གི་ཞལ་ལག་རེད་ཞུ་ཡ་ཡིན། ཨོ་འདི་ག་རེད་ད། མིག་སི། ཨོ་མིག་སི་ཝེ་ཇི་ཊེ་བལ། རྒན་ལགས་ཚོ་ལ་དམིགས་བསལ་གྱི་འགྲོ་བ་དེ་འདི། འཇར་མན་ཕྲེན་ཆི་ཕ་རའི། ཅིཀན་ཀ་བབ། ཅིཀན་ཀ་བབ་ཅག་ཨོ་དེ་ཀྲིང་མོ། འདི་ཡིན་ད། བྱང་རྩེ་ཀང་ར་གཏོང་རྒྱུ་རེད། རེད་བ། ད་ལི་རེད་བ་མཉམ་དུ། ཨོ་དེ་དཱལ་ཕ་རའི། ཨོ་ག་ཡིན་འདི་ཡིན་དེ་པ་པར་དེ་ད། ད་ཞལ་ལག་ཞིམ་ཆགས་ཀྱི་བཏང་གནང་འདུག་ད། ཨོ་སེའུ་མ་འདུག་ཞིམ་ཡག་པོ་ཞུས་སོང་འདུག་ད། ཨོ་དེ་ཞོ་མངར་མོ་པུ་ཏིང་། ད་འདི་རྒན་ལགས་རྣམ་པ་ཚོ་ཆེད་དུ་ཡིན་གསུངས་འདུག་ར། ཨ་ནི་སྤུ་གུ་ལ་དམིགས་བསལ་གྱི་སྤུ་གུ་དགའ་བོ་ཡོད་དེ་གའི་ཕར་ཕུལ་ཡས་རེད། ཨོ་ད་ཉིན་གུང་ཞལ་ལག་གྲ་སྒྲིག་བྱས་ཤག་རྒན་ལགས་ཚོ་ལ་དམིགས་བསལ་ཞུ་སྲོལ་འདུག་ཐུགས་རྗེ་གནང་ཞུ་ཡ་དེ། འབྲས་བྱས་ཀྲིང་མོག་བྱས། ད་ལི་བྱས། ད་དེ་ནས་སྣ་ཁ་འདྲ་མི་འདྲ་མང་པོ་ཞུས་འདུག་ད་ཁ་བཅུ་རྒྱབ་ར། འདུག་བྱས་ཏེ། ཨོ་ད་སྤུ་གུ་ཚོ་ཞལ་ལག་གྲ་སྒྲིག་དེ་ཉིན་གུང་ཞལ་འདེབས་ཡག་ཏུ་བྱས། ཨའོ་ད་འདི་ཀྲིང་མོག་བྱས་ར། འདི་ཕ་རེན་ཆི་ཕ་རའི་ཕག་ཏུ་མོ་མ། འདི་པ་པར་བྱས་ར། འདི་ནི་འདི་དཱལ་ལི་རེད། འདི་ནི་འདི་ཀ་བབ་བྱས། འདི་ཀང་ར་བྱས། འདི་ཚོད་མ་ཀྲི་ཀྲི་བཏང་རྒྱུ་གྲོགས་འདི་བྱས། འདི་སི་པན་ལྗང་གུ་བྱས། འདི་སི་པན་དམར་མདོག་བྱས། འདི་ལ་སི་པན། འདུག་བྱས་སྤུ་གུ་སུམ་ཅུ་དང་འདི་འདི་རེད། ད་ལྟ་ཆུ་ཚོད་དང་པོ་ལ་ཁ་ལག་བཏང་གི་རེད། གཅུང་མོ་འདི་ལས་ཉུང་བ་བླུགས། འདི་ལས་ཉུང་བ་བླུགས་ཟེར་གི་མ་རེད། ཁ་ལག་ཡག་པོ་བཟོས་ཏེ་དེ་རིང་། ཁ་ལག་དཔེ་ཞིམ་པོ་འདུག་ཨ་ཕ། ཨོ་མ་གཅིག་ལགས་གྲོངས་ཡས་དེ་གི་ཞལ་ལག་རེད་ད་ལོ་ཧ་གོ་སོང་། ཨོ་མ་ཎི་བགྲང་།